ཡི་གེ་སྟོན་པ་བཅོམ་ལྡན་འདས་ཀྱི་སྒྲ་རིག་ཡོད་ལུགས་སུ་ཡོད་བསྡད་པ་དེ། དེ་འདྲའི་བསམ་བློ་བཏང་ཡིན་དུས་ཙང་ནས་ཨེ་ནི་དཔེ་སྣང་བ་དཔེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་སེ་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག་དེ་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། དེའི་དཔེ་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་བཀའ་སློབ་འདི་ནི་སྔ་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་ཐེ་ལན་ཌིའི་འོད་དཔག་དགོན་པ་དུ་ཆིབས་བསྒྱུར་གནང་བའི་རྗེས་སུ་སྩལ་བའི་བཀའ་སློབ་ཞིག་ཡིན་པ་རེད། དེ་སོང་ཙང་འདི་གའི་ཆེད་གཉེར་གསར་འགོད་པས་དགོན་པའི་མཁན་རིན་པོ་ཆེ་མཆོག་ལ་༸གོང་ས་མཆོག་དགོན་པ་འདིར་ཆིབས་བསྒྱུར་གནང་བའི་རྗེས་སུ་མཆོད་མཇལ་དུ་ཕེབས་མཁན་དང་མི་མང་ཚོས་སྔར་ལས་ལྷག་པའི་དགོན་པ་འདིར་དོ་སྣང་བྱེད་མཁན་མང་ལོས་ཡོང་གི་ཡོད་པའི་སྐོར་ལ་བཅར་འདྲི་ཞུ་གི་ཡིན། After His Holiness visit here, this is very special happened in the temple. ལོ་སྔ་མ་གོང་ས་མཆོག་ལྷ་ཁང་འདིར་ཕེབས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་བྱི་རིལ་མངར་མོ་གནང་བའི་གཟིགས་སྣང་བྱུང་ཞེས་གསུངས་པ་ནས་བཟུང་ལྷ་ཁང་དེར་བོད་པ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་མཆོད་མཇལ་དུ་ཡོང་མཁན་དེ་སྔ་ལས་མང་དུ་ཕྱིན་ཡོད་པ་དང་། ངས་ཀྱང་སྐབས་དེ་དུས་གོང་ས་མཆོག་ལ། ཁོང་དགུང་ལོ་བགྲེས་པོ་ཕེབས་ནའང་སངས་རྒྱས་བསྟན་པ་དར་ཆེད་མཛད་འཕྲིན་རྒྱ་ཆེར་སྤེལ་གནང་གི་འདུག་ཅེས་གསུངས་གནང་སོང་། དེ་བཞིན་མགོན་པོ་གང་ཉིད་མཆོག་ལ་དགོན་པ་འདིའི་ལྡེབས་རིས་ཀྱི་སྟོན་པའི་སྐུ་བརྙན་སྣང་བ་གསལ་པོ་ཞིག་ཞལ་མཇལ་བྱུང་བའི་རྗེས་སུ་མི་མང་མང་པོ་ཞིག་གིས་གནས་དེར་ཕེབས་ནས་ཞལ་འདོན་དང་སྒོམ་སོགས་བརྒྱབ་ནས་བསྡད་ཀྱི་ཡོད་པ་བཞིན། འདི་གའི་གསར་འགོད་པས་ཀྱང་མཆོད་མཇལ་དུ་ཕེབས་མཁན་མི་མང་ཁག་ཅིག་ལ་གནས་དེར་ཕེབས་དགོས་དོན་གྱི་སྐོར་ལ་བཅར་འདྲི་ཞུ་གི་ཡིན། གོང་ས་མཆོག་ཆིབས་བསྒྱུར་གནང་ནས་ད་གོང་ས་མཆོག་གང་དེ་ད་སྟོན་པའི་ཚེ་ཀ་ནས་ཅིག་ཞལ་གཟིགས་ཐང་ཆེན་ལ་བྱུང་དེ་ད་གསུང་ཆོས་གནང་སོང་དུས་ན་ང་རང་གི་སེམས་ཀྱི་ནང་ཧ་ལས་པའི་ཡིན་ཟིག་དང་གཞན་དང་མ་འདྲ་བའི་ད་དད་པ་ཞིག་ཆེན་པོ་ཅིག་བྱུང་སོང་། དེ་འདྲའི་རྒྱུ་མཚན་གྱིས་ད་ང་རང་འདི་ན་ཡོང་ནས་ཅིག་ག་དུས་ཡིན་ན་ཅིག་སྨོན་ལམ་རྒྱག་གི་ཡོད། ཅིག་ད་ཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་སྨོན་ལམ་བྱེད། ད་འགྲོ་བ་སེམས་ཅན་བདེ་བ་དང་ནི་གོང་ས་མཆོག་ཅིག་སྐུ་ཚེ་ཡུན་རིང་དེ་སྨོན་ལམ་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་དང་པོ་མདོ་བ་ནས་ཞལ་གཟིགས་བྱུང་ཡ་ད་དེ་འདྲའི་གི་རྟགས་མཚན་མ་མང་པོ་ཐོན་རེད། དེ་ན་རྒྱལ་བ་རིན་པོ་ཆེ་ཐོན་རེད། ང་རང་ཚོ་ཨ་ཐོན་མི་ཐོན་ལྟ་དགོས་པའི་རྒྱུ་མཚན་ཅིག་ང་རང་ཚོ་གི་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་གི་བྱེད་གི་སོང་ན་སྒྲིབ་པ་དེ་ཆུང་རུ་ཆུང་གི་ཉོན་མོངས་པ་དེ་ཆུང་རུ་ཆུང་རུ་སོང་དུས་རྟགས་དང་མཚན་མ་དེ་ཡག་ག་ཡོང་ཡ་ད། ཐ་ན་རྨི་ལམ་ཅིག་བཏང་ན་ར་རྨི་ལམ་དེ་ཡག་ག་ཡག་ག་བཏང་ཡ་ད། ཉོན་མོངས་དེ་ཤུགས་ཆེ་རུ་ཆེ་རུ་སོང་དུས་རྟགས་མཚན་མ་མང་པོ་ཡོང་ཡ་ད། ཁ་རྩོད་རྒྱབ་ཡ་ད། འཁྲུག་པ་རྒྱབ་ཡ། རྒྱག་རེས་རྒྱབ་ཡ་ད། དེ་རིགས་དེ་ཆ་ཚང་སེམས་ཀྱི་སྒོ་ནས་ཡོང་དགོས་དུས་སྒང་ལ་ང་རང་ཚོ་ཉོན་མོངས་དེ་ཤུགས་ཆུང་རུ་ཆུང་རུ་འགྲོ་ཡ་གི་བཀའ་དྲིན་བྱས་ཏེ་བླ་མ་དང་ཡོད་རེད། དེ་ནི་ང་རང་ཚོ་ཡོད་དགོས་ཤིང་ང་རང་ཚོ་ཉམས་ལེན་བྱས་ནས་ནི་བླ་མ་ནང་བཞིན་ཨ་ཡོང་མ་ཡོང་ལྟ་དགོས་ཏེ་ང་རང་ཚོས་ག་རེ་ཟེར་དགོས་རེད། ཆོས་ལ་ཞུགས་པའི་དགོས་པ་དང་རྒྱུ་མཚན་དེ་དེ་རེད། གཞི་རྩའི་ཐེ་ལན་ཌིའི་འོད་དཔག་དགོན་པ་དེ་བཞིན་མཆོད་རྟེན་རིན་པོ་ཆེའི་ཉེ་འདབས་སུ་ཆགས་ཡོད་པ་མ་ཟད། དེ་སྔ་ལོ་གཅིག་གི་ནང་མཆོད་མཇལ་དུ་ཡོང་མཁན་མི་ཁྲི་བརྒྱད་ལྷག་ཕེབས་ཀྱི་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོན་དེར་ཆིབས་བསྒྱུར་བསྐྱངས་པའི་རྗེས་སུ་ལོ་གཅིག་གི་ནང་བོད་པ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་གང་ས་ནས་མཆོད་མཇལ་དུ་ཕེབས་མཁན་མི་མང་འབུམ་གཅིག་དང་ཕྱེད་ཀ་ལྷག་ཕེབས་བཞིན་ཡོད་པ་མཁན་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་བྱུང་། གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།